རྒྱ་ནག་ཧང་ཀྲུའུ་ལ་ཨེ་ཤི་ཡའི་རྩེད་འགྲན་ཆེན་མོར་རྒྱ་གར་གྱི་དྲག་རྩལ་རྩེད་མཁན་གསུམ་ལ་ཆབ་སྲིད་དང་འབྲེལ་ནས་རྒྱ་ནག་གཞུང་གིས་མཐོང་མཆན་ཚད་ལྡན་མ་སྤྲད་པའི་རྐྱེན་གྱིས་འཛུལ་ཞུགས་བྱེད་མ་ཐུབ་པར་ཁོང་ཚོས་བློ་ཕམ་བྱུང་ཅེས་ཁ་སང་བཤད་འདུག་ཁོང་ཚོ་གསུམ་ནི་རྒྱ་ནག་གི་བོད་ཀྱི་ཁོངས་སུ་བརྩིས་པ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པྲ་དེཤ་ནས་ཡིན་པ་དང་། མཐོང་མཆན་རྐྱེན་གྱིས་རྩེད་འགྲན་ལ་འགྲོ་ཐུབ་མེད་པ་རེད་འདུག། इस चीज को लेके तो सभी दुख है, हम भी दुख है। ང་ཚོ་རྩེད་མོའི་འགྲན་བསྡུར་ནང་འགྲོ་མ་ཐུབ་ཙང་བློ་ཕམ་བྱུང་། ང་ཚོའི་སློབ་སྟོན་པར་དམིགས་བསལ་གྱི་བློ་ཕམ་བྱུང་འདུག་གང་ཡིན་ཟེར་ན། ང་ཚོ་ཨེ་ཤི་ཡའི་རྩེད་འགྲན་ལ་ཕྱིན་ནས་ནང་ལ་ལོག་དུས་རྟགས་མ་འཁྱེར་ནས་ཡོང་རྒྱུ་ནི་ཁོང་གིས་ང་ཚོར་བཅངས་པའི་སྨོན་ལམ་དེ་རེད། སྟབས་མི་ལེགས་པར་མཐོང་མཆན་གྱི་གནད་དོན་བྱུང་བ་རེད་ཅེས་བརྗོད་འདུག། बस वही है कि ये प्रॉब्लम को सॉर्ट आउट कर दीजिए, क्योंकि མཐོང་མཆན་གྱི་དཀའ་ངལ་དེ་སེལ་དགོས་ཀྱི་འདུག་གང་ཡིན་ཟེར་ན། རྩེད་མོ་བ་རྣམས་ལ་དེ་ཡིས་དཀའ་ངལ་ཞེ་དྲག་བཟོ་གི་འདུག་མ་འོངས་པར་གནས་སྟངས་དེ་འདྲ་མུ་མཐུད་ནས་ལྷག་པ་ཡིན་ན། ང་ཚོར་དཀའ་ངལ་ཞེ་དྲག་ཆགས་ཀྱི་འདུག་གང་ཡིན་ཟེར་ན། ཨེ་ཤི་ཡའི་རྩེད་འགྲན་སོགས་འགྲན་བསྡུར་མང་པོ་རྒྱ་ནག་ལ་གོ་སྒྲིག་བྱེད་རྒྱུའི་འཆར་གཞི་བསྒྲིགས་ཡོད་ཙང་། གལ་སྲིད་ཨ་རུ་ན་ཅལ་གྱི་མི་ཞིག་རྩེད་མོའི་ཆ་རྐྱེན་ལོག་ན་ཡང་དེ་ལ་རིན་ཐང་མེད་པ་ཆགས་ཀྱི་འདུག་ཅེས་བརྗོད་ཡོད། རྒྱ་གར་གྱི་དྲག་རྩལ་རྩེད་མཁན་གསུམ་ཨ་རུ་ན་ཅལ་ནས་ཡིན་ཙང་། རྒྱ་ནག་གཞུང་གི་ལག་ཁྱེར་གྱི་སྟེང་ལ་མ་ཡིན་པར་ཟུར་དུ་སྦྱར་བའི་མཐོང་མཆན་སྤྲད་ཡོད་པ་དེའི་རྐྱེན་གྱིས། རྒྱ་གར་གཞུང་གིས་མཐོང་མཆན་སྤྲད་པར་ངོས་ལེན་བྱེད་ཀྱི་མེད་ཙང་། ཁོང་ཚོ་གསུམ་འགྲོ་མ་ཐུབ་པ་རེད་ཅེས་རྒྱ་གར་ཕྱི་སྲིད་ལྷན་ཁང་གིས་བརྗོད་འདུག་རྒྱ་གར་གྱི་རྩེད་འགྲན་བློན་ཆེན་ཨ་ནུ་རག་ཐ་ཀུར་གྱིས་མཐོང་མཆན་སྤྲད་སྟངས་དེ་ནི་རྒྱ་ནག་གཞུང་གི་མཐོང་ཆུང་དང་སྡིགས་སྐུལ་ཆགས་ཡོད། འོན་ཀྱང་རྒྱ་གར་གྱིས་དེར་མགོ་སྒུར་རྒྱུ་མིན་ཅེས་བརྗོད་འདུག། जो भेदभाव किया गया वो हमें मंजूर नहीं था। རྒྱ་ནག་གིས་ང་ཚོར་མཐོང་ཆུང་གི་བྱེད་སྟངས་དེར་ང་ཚོས་མོས་མཐུན་བྱེད་ཀྱི་མེད། དེ་འདྲ་སོང་ཙང་ངས་ཡང་བསྐྱར་ཨ་རུ་ན་ཅལ་པྲ་དེཤ་ནི་རྒྱ་གར་གྱི་ཆ་ཤས་རེད་ལ། མུ་མཐུད་ནས་གནས་རྒྱུ་རེད་བརྗོད་འདོད་བྱུང་། སུ་ཞིག་གིས་ང་ཚོར་ཐེངས་ག་ཚོད་ལ་འབད་བརྩོན་བྱས་ན་ཡང་ང་ཚོས་ངོས་ལེན་བྱེད་ཀྱི་མིན། ཁག་ཅིག་གིས་ང་ཚོར་ཨ་རུ་ན་ཅལ་པྲ་དེཤ་དང་ལ་དྭགས། ཡང་ཀ་ཤི་མིར་དུ་རྒྱལ་ཁབ་20ཚོགས་ཆེན་འཚོགས་པའི་སྐབས་ལ་ང་ཚོར་སྡིགས་སྐུལ་བྱེད་རྒྱུའི་ཐབས་ཤེས་བཏང་པ་རེད་དེ། རྒྱ་གར་གྱིས་མགོ་སྒུར་མེད་ལ། ད་ལྟ་ཡིན་ན་ཡང་ང་ཚོས་མགོ་སྒུར་རྒྱུ་མིན་ཅེས་བརྗོད་འདུག། རྒྱ་ནག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པྲ་དེཤ་ནས་ཡིན་པའི་མི་རྣམས་ལ་མཐོང་མཆན་ལག་ཁྱེར་གྱི་ཟུར་དུ་སྦྱར་ནས་སྤྲོད་རྒྱུ་ནི། རྒྱ་གར་གྱི་མངའ་ཁོངས་བདག་དབང་ཐད་ལ་དྲི་བ་གཏོང་བའི་རྣམ་པ་ཐོན་གྱི་ཡོད་པ་རེད། ཨེ་ཤི་ཡའི་རྩེད་འགྲན་དང་ཨེ་ཤི་ཡའི་ཨོ་ལིམ་པིག་ལྷན་ཚོགས་ཟེར་བའི་གོ་སྒྲིག་བྱེད་མཁན་ཚོས་མཐོང་མཆན་གྱི་གནད་དོན་ལ་ཞིབ་འཇུག་བྱེད་བཞིན་ཡོད་ཅེས་གཟའ་ཉི་མར་ཨེ་ཤི་ཡའི་ཨོ་ལིམ་པིག་ལྷན་ཚོགས་ཀྱི་ལས་ཚབ་ཚོགས་གཙོ་རན་བིར་སིང་གིས་བརྗོད་འདུག། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།